གོང་ས་མཆོག་ནས་དི་པང་ཀ་ར་ཆོས་ཚོགས་ཀྱི་ཚོགས་མི་སློབ་མ་ཁག་ཅིག་ལ་མཇལ་ཁ་བསྩལ་འདུག། ཐའེ་ཝན་གྱི་སྲིད་འཛིན་གསར་པ་གི་དམ་འབུལ་བཞེས་པའི་མཛད་སྒོ་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མཉམ་ཞུགས་གནང་བ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡུ་རོབ་ནང་གི་མཛད་འཕྲིན་མཇུག་སྒྲིལ་གནང་འདུག། དེ་རིང་རབ་བྱུང་17་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོ་བོད་ཟླ་བཞི་པ་གི་ས་ག་ཟླ་བ་ཚེས་13་དང་སྤྱི་ལོ་2024་ལོ་ཟླ་ལྔ་པ་གི་ཚེས་21་རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བསྟན་པ་བསླབས་ཏེ་ལུས་སེམས་གཉིས་ཀྱི་བདེ་ཐང་ཡོང་རྒྱུ་ལ་ཕན་ཐོགས་ཆེན་པོ་ཡོད་སྐོར། དི་པང་ཀ་ར་ཆོས་ཚོགས་ཀྱི་ཚོགས་མི་རྣམས་ལ་མཇལ་ཁ་གི་སྐབས་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག། གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་20་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་གི་ལྷ་མང་དབུ་མཛད་ཁང་གསར་རིན་པོ་ཆེ་མཆོག་གི་སྣེ་ཁྲིད་འོག་དི་པང་ཀ་ར་ཆོས་ཚོགས་ཀྱི་སློབ་མ་ཨ་རི་དང་ལྷོ་ཀོ་རི་ཡ། དེ་བཞིན་ཝེད་ནམ་དང་ཐའེ་ཝན། སོག་པོ་དང་གཞན་ཡང་བལ་ཡུལ་དང་ཡུ་རོབ་ལུང་པ་ཁག་ཅིག་བཅས་ཁྱོན་རྒྱལ་ཁབ་ཁག་བདུན་ཙམ་ཞིག་གི་ཚོགས་མི་སློབ་མ་430་ཙམ་ཞིག་ལ། ཐུགས་དགྱེས་ཚོར་ཆེན་པོས་མཇལ་ཁ་དང་སྦྲགས་བཀའ་སློབ་བཀའ་དྲིན་ཆེ་གནང་མཛད་པའི་ནང་དུ། སངས་རྒྱས་ཀྱིས་གསུངས་པའི་བསླབ་བྱ་སྟོང་པ་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ། ལུས་སེམས་གཉིས་ཀའི་བདེ་ཐང་ཡོང་རྒྱུར་ཕན་ཐོགས་ཡོད་སྐོར་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འདུག། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་སྟོང་ཕྲག་ཕྱིན་པ་རེད། རེད་དེ་བཅོམ་ལྡན་འདས་ཀྱི་ཆོས་འདི་ད་ལྟ་ཡིན་ནའི་དཔེ་དེ་ང་རང་ཚོ་ལ་དཔེ་འབྲེལ་བ་ཞེ་པོ་ཅིག་ཡོད་བསྡད་པ་ཅིག་རེད་འདུག་ག། ང་རང་ཆ་བཞག་ནས་ཞོགས་ཀས་ཡར་གཉིད་སད་པ་དང་། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡོད། སྟོན་པའི་བསླབ་བྱ་གཙོ་བོ་དེ་ཡིན་དེ་ཆགས་བསྡད་ཡོད་རེད། རེད་བ། གང་ལྟར། སེམས་ཀྱི་ཞི་བདེ་ཡོང་ཡག། སེམས་ཀྱི་ཞི་བདེ་ལ་བརྟེན་ནས་ལུས་བདེ་ཐང་ཡོང་ཡག། ཞེ་པོ་ཅིག་འདུག། ཕན་ཐོགས་ཞེ་པོ་ཅིག་འདུག། སྟོན་པའི་བསླབ་བྱ་དེ་ཅིག་དད་པ་གཅིག་པོ་རེད་མི་འདུག་ག། བསམ་བློ་གཏོང་སྟངས་དེ་ཞེ་པོ་ཅིག་དེ་རེད་ཤག། ད་དུང་མགོན་པོ་གང་ཉིད་ཀྱིས་མུ་མཐུད་བཀའ་གནང་ཡག་ལ་སྟོན་པའི་བསླབ་བྱ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་དེ་རྒྱུ་མཚན་དང་ལྡན་ཞིང་། ཚན་རིག་དང་མཐུན་པར་སེམས་ཀྱི་སྦྱོང་བརྡར་བྱ་རྒྱུར་ཕན་ཐོགས་ཆེན་པོ་ཡོད་པའི་བཀའ་སྩལ་གནང་མཛད་འདུག། བྱས་ཙང་མི་མང་པོ་འདུག་ཐུག། ཅིག་ཚན་རིག་པ་ཡི་མང་པོ་ཞིག་ཐུག། ཨེ་ནི། ཆོས་ལ་དད་པ་མེད་མཁན་དེ་འདྲ་ཡི་མང་པོ་ཐུག་བྱས་ཐུག་ཟེར་དུས། ད་གང་ལྟར་ང་རང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དཔལ་ནཱ་ལེནྡྲའི་འགྲོ་སྟངས་འདི་ཞེ་པོ་ཅིག་ཟབ་པོ་རེད་ཤག། མའོ་ཙེ་ཏུང་སྔས་མ་ང་ཆོས་ཟེར་མཁན་དེ་དུག་རེད་བྱས་པ་རེད། ཆོས་ཟེར་མཁན་དེ་ག་པར་ཟེར་གྱི་ཡོད་ཁྱོན་ནས་ཤེས་ཀྱི་ཡོད་མ་རེད། ང་རང་ཚོ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་འདི་རིག་པ་དང་ལྡན་པ་འདུག་བསམ་བློ་བཏང་ནས་ཨེ་ནི་སའི་ཁོ་ལོ་ཇི་ཞེ་པོ་ཅིག་ཟབ་པོ་རེད་ཤག། དེ་རིང་ཁ་སང་ཚན་རིག་པ་ཡི་མང་པོ་ཅིག་ང་ཐུག་ག་ཡོང་བྱས་ཨེ་ནི་སེམས་ཀྱི་ཞི་བདེ་ག་འདྲ་འགྲོ་གི་རེད། སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ག་འདྲ་ཡོང་གི་རེད། དེ་གོ་བསྡུར་བྱེད་མཁན་མང་པོ་ཡོང་གི། དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ང་ཚོ་རིག་པ་ཐོག་ནས་འདུག་བསམ་བཏང་འགྲོ་ཡ་འདི་ཡག་པོ་ཞེ་པོ་ཅིག་རེད་ཤག། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཚོགས་དེར་སློབ་མ་རྣམས་ལ་སངས་རྒྱས་ཆོས་ཚོགས་མ་དང་དམིགས་བརྩེ་མའི་ལྗགས་ལུང་བཀའ་དྲིན་ཆེ་གནང་མཛད་འདུག་ལ། ཐེངས་འདིའི་དི་པང་ཀ་ར་ཆོས་ཚོགས་ཀྱི་སློབ་མ་རྣམས་ནས་གོང་ས་མཆོག་མཇལ་ཁ་ཞུ་རྒྱུའི་དགོས་དམིགས་གཙོ་བོ་དེ་ནི་ཆོས་ཚོགས་དེའི་སྡེ་ཁག་ཅིག་གི་ལས་འཆར་སྙན་སེང་ཞུ་ཆེད་ཆེད་བཅར་ཞུས་པ་ཞིག་ཡིན་པ་རེད་འདུག། རྩ་བའི་ད་ལྟ་དེ་ཡ་གཙོ་བོ་དེ་ཡ་དེ་ཚོགས་པའི་ད་ལྟ་ང་ཚོ་སློབ་ཚན་ཅིག་འཆར་འགོད་བྱས་རྗེས་ལོ་6་གི་སློབ་ཚན་ཅིག་འཆར་འགོད་ཡོད་རེད། ལམ་རིམ་ལོ་2་སྦྱང་ཡ་བློ་སྦྱོང་དེ་འདྲའི་སྦྱང་གནང་ཡ་བྱས་ནས་མཐའ་མ་དེ་སྔགས་རིམ་ཆེན་མོ་སྦྱང་གནང་ཡ་བྱས་སློབ་ཚན་འོ་དེ་འདྲའི་གི་སློབ་ཕྲུག་ཚོ་རེད། ཨ་ནི་གཅིག་ད་ལྟ་ང་ཚོ་ཚོགས་པའི་ངོས་ནས་ཡང་སྤྱི་ཚོགས་ཞབས་ཞུ་གི་ཐོག་ལ་བྱས་རྗེས་བདུན་ཕྲག་རྟག་ཆར་ལ་ཡང་མི་2400་ལྷག་ལ་རིན་མེད་ཀྱི་ཐོག་ནས་ཟས་སྦྱིན་བྱེད་ཡ་གི་ལས་གཞི་དེ་འདྲའི་གཅིག་ཡོད་རེད། ཨ་ནི་གཅིག་ད་ལྟ་ང་ཚོ་ཕ་གི་ཐེ་ཝན་གྱི་ད་ལྟ་ཨེ་ཤི་ཡ་ནང་གི་ད་གྲགས་ཅན་གྱི་སྨན་གྱི་མཐོ་སློབ་ཁྲང་ཀིན་དང་མཐོ་སློབ་དང་ད་ཟུང་འབྲེལ་བྱས་ནས་ སྟོང་པ་ཉིད་ཀྱི་སྒོམ་བརྒྱབ་ནས་ལུས་ཀྱི་ནད་འགོག་གི་ནུས་སྟོབས་དེ་ལ་ཡ་ག་ཚད་འགྱུར་བ་འགྲོ་གི་ཡོད་རེད། འོ་དེའི་ཐོག་ལ་ཡ་ལས་གཞི་ཅིག་ང་ཚོས་ད་ལྟ་འགོ་བཙུགས་བྱས་ལས་གཞི་ཅིག་ཡོད་རེད། འོ་འདི་གཅིག་ཆགས་བསྡད་ཡོད་རེད། ད་གཅིག་དམིགས་བསལ་ཅིག་ད་ལན་དེ་ཡ་ད་མཇལ་ཡ་དེ་གཅིག་དམིགས་བསལ་ཅིག་འདི་ཆགས་ཡོད། ད་ལྟ་ང་ཚོའི་བལ་ཡུལ་གྱི་ད་ལྟ་ང་ཚོའི་ཕ་གིའི་དགོན་པ་ཐང་དཀར་བདེ་ཆེན་ཆོས་གླིང་དང་དགོན་པ་དང་བལ་ཡུལ་མཐོ་རིམ་སློབ་གྲྭ་གཉིས་ཟུང་འབྲེལ་བྱས་རྗེས་ནཱ་ལེནྡྲའི་ཆོས་བརྒྱུད་རང་ཐོག་ལ་ཡ་ད་ནི་མཐོ་རིམ་སློབ་གྲྭའི་རང་གི་ཌིག་རི། Certificate Degree, Master Degree དེ་འདྲས་གནང་ཡ་བྱས། དེ་ཡང་བལ་སྐོར་མཐོ་རིམ་སློབ་གྲྭ་རང་གི་རྟགས་གསལ་བཏང་གནང་ཡ་དེ་ཚོ་ལ་ཡ་མཐོ་རིམ་སློབ་གྲྭ་རང་གི་ངོས་འཛིན་གནང་བྱས། སློབ་གཉེར་གྱི་ངོས་འཛིན་གནང་བྱས་འདུག་གནང་ཡ་བྱས། འོ་འདུག་ཆགས་དུས་དེ་ཕལ་ཆེར་དགོན་སྡེ་གི་ནང་ཁག་གི་ནང་ཕལ་ཆེར་དང་པོ་ཡིན་གྱི་རེད་དྲན་གྱི་འདུག་རྟགས་གསལ་རང་བཏང་གནང་ཡ་ལ་མཐོ་རིམ་སློབ་གྲྭ་ལག་ཁྱེར་རག་གནང་ཡ་དེ་ཕལ་ཆེར་དང་པོ་ཡིན་གྱི་རེད་དྲན་གྱི་འདུག་འོ་དེ་ཡིན་དུས་ཚང་མ་དེ་འདྲས་ཀྱི་ལས་གཞི་ད་མང་པོ་ཅིག་ང་ཚོས་ད་ཞུས་བྱས། འོ་དེ་འདྲས་ཀྱི་ཐོག་ནས་བྱས་འདུག་ཟེར་སླེབས་དེ་ད་ལྟ་ཕེབས་བསྡད་ཡོད་རེད། དི་པཾ་ཀ་རའམ་མར་མེ་མཛད་ནང་པའི་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུའི་ཆོས་ཚོགས་དེ་ནི་གཙོ་བོ་ཁང་ཚན་རིན་པོ་ཆེ་མཆོག་གི་ལམ་སྟོན་འོག་འཛིན་སྐྱོང་གནང་བཞིན་པ་དང་། ཆོས་ཚོགས་དེས་སློབ་མ་རྣམས་ལ་རིན་མེད་ཐོག་ནས་ནང་ཆོས་ལ་ཐོས་བསམ་སྒོམ་གསུམ་བྱ་རྒྱུའི་ལམ་སྟོན་སློབ་ཁྲིད་གནང་བཞིན་པ་མ་ཟད། ཆོས་ཚོགས་དེས་ཆོས་དང་མཐུན་པར་རྒྱུན་ལྡན་མི་ཚེ་སྐྱེལ་སྟངས་ཐོག་གསལ་སྟོན་གནང་ཞིང་། ཆོས་ཚོགས་དེས་སྤྱི་ཚོགས་བདེ་དོན་ཆེད་དུ་ལས་དོན་འདྲ་མིན་སྒྲུབ་བཞིན་ཡོད་པ་དང་། འགྲོ་བ་མི་རྣམས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་དུས། ཆོས་ཚོགས་དེས་བདེ་བའི་རྒྱུ་སྒྲུབ་ཐབས་དང་ནང་སེམས་ཀྱི་ཞི་བདེ་བསྐྲུན་ཐབས་སུ་ལམ་སྟོན་གནང་གི་ཡོད་པ་རེད་འདུག་ལ། དི་པཾ་ཀ་ར་ནང་པའི་རིག་གཞུང་མི་ཉམས་རྒྱུན་འཛིན་གནང་བའི་ཆོས་ཚོགས་དེ་ནི་ཁེ་མེད་ཚོགས་པ་ཞིག་ཡིན་པ་དང་། ལྷན་ཚོགས་དེ་བལ་ཡུལ་དུ་ཡོད་པའི་ཧི་མ་ལ་ཡའི་ནང་པའི་རིག་གཞུང་ཚོགས་པ་དང་གཅིག་མཚུངས་ཤིག་ཡིན་པ་རེད་འདུག་གནས་ཚུལ་དེ་པར་ལེན་གནང་མཁན་བསྟན་འཛིན་འོད་ཟེར་ལགས་དང་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་པད་མ་དངོས་གྲུབ་ཡིན། ཐའེ་ཝན་གྱི་སྲིད་འཛིན་གསར་པ་གི་དམ་འབུལ་བཞེས་པའི་མཛད་སྒོ་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྣེ་ཁྲིད་ཀྱི་སྐུ་ཚབ་ཚོགས་ཆུང་གཞུང་འབྲེལ་མགྲོན་འབོད་གནང་བ་ལྟར་ཆེད་བཅར་ཞུས་འདུག། 向全国人民宣誓，于必遵守宪法，尽忠职务。 རེས་གཟའ་ཟླ་བ་ཉིན་ཐའེ་ཝན་གྱི་སྲིད་འཛིན་གསར་པ་ལའེ་ཆིང་ཏེ་མཛད་ཁུར་དམ་བཅའ་བཞེས་པའི་མཛད་སྒོ་ཐོག་ཁོང་གིས་གསུང་བཤད་གནང་བའི་ནང་། 中华民国存在的事实，尊重台湾人民的选择。 རྒྱ་ནག་གཞུང་གིས་དམག་དོན་དང་ཆབ་སྲིད་ཐོག་ནས་ཐའེ་ཝན་ཐོག་ལ་འཇིགས་སྐུལ་བྱ་རྒྱུ་མཚམས་འཇོག་བྱ་དགོས་པའི་སྐོར་གསུངས་ཏེ། ཞི་བདེ་ནི་གདམ་ག་ཁོ་ན་ཡིན་པ་དེར་རྒྱ་ནག་གཞུང་ཕྱོགས་ནས་ཐའེ་ཝན་མང་ཚོགས་ཀྱི་གདམ་ག་ལ་བརྩི་བཀུར་ཞུ་དགོས་ཀྱི་རེད་ཅེས་གསུངས་འདུག། སྐབས་དེར་ཐའེ་ཝན་གྱི་སྲིད་འཛིན་གསར་པ་གི་དམ་འབུལ་བཞེས་པའི་མཛད་སྒོ་ཐོག་ཆེད་བཅར་ཞུས་པའི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས། ཐའེ་ཝན་སྲིད་འཛིན་ལའེ་གིས་སྣེ་ཁྲིད་པའི་གཞུང་གསར་པ་མངའ་གསོལ་ཐོག་ལ་བོད་མི་སྐུ་ཚབ་ནས་འཚམས་འདྲི་ཆེད་བཅར་ཡོད་ཅེས་གསུངས་པ་དང་སྦྲགས། བོད་དང་ཐའེ་ཝན་བར་འབྲེལ་བ་མུ་མཐུད་གཏིང་ཟབ་ཏུ་ཡོང་བར་ཐུགས་རེ་གནང་གི་ཡོད་ཅེས་གསུངས་གནང་། དེ་རིང་ད་ང་ཚོ་དེ་ལ་ཡང་ཐའེ་ཝན་གྱི་གཞུང་གསར་པ་སྲིད་འཛིན་ལའེ་ཆིང་ཏེ་གི་གཞུང་གསར་པ་ཅིག་ཨ་ནི་ད་ལྟའི་འདི་གི་མངའ་གསོལ་གྱི་ཐོག་ལ་ཡང་ཨ་ནི་བཀའ་ཤག་སྐབས་16་དཔལ་ལྡན་སྲིད་སྐྱོང་མཆོག་གི་དབུ་ཁྲིད་པའི་བཀའ་ཤག་སྐབས་16་གི་ངོས་ནས་ཨ་ནི་ང་རང་དང་དེ་ལ་ཡང་སྐུ་ཚབ་དོན་གཅོད་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས། དེ་ནང་བཞིན་ཕྱི་དྲིལ་དྲུང་ཆེ་སྐུ་ངོ་ཀརྨ་ཆོས་དབྱིངས་ལགས། དེ་དང་དེ་ག་ནང་བཞིན་བོད་མི་མང་སྤྱི་འཐུས་ནས་དཔལ་ལྡན་ཚོགས་གཞོན་གཙོས་པའི་གི་སྐུ་ངོ་བཀུར་འོས་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་བཀུར་འོས་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། ང་ཚོ་ཚང་མ་དེ་ལ་ཡང་འཚམས་འདྲི་ཞུ་ཡས་ཀྱི་ཆེད་དུ་དེ་ལ་ཡང་བཅར་ཏེ་ཡོད་ཞེས་ཞུ་ཡས་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས་ཐའེ་ཝན་མི་མང་གིས་དམངས་གཙོ་གི་ཁེ་དབང་ལོངས་སུ་སྤྱོད་བཞིན་པ་ལ་བོད་མི་མཉམ་དུ་དགའ་བསུ་དང་སྦྲགས་འཚམས་འདྲི་ཞུ་ཆེད་ཡིན་ཞེས་གསུངས་གནང་། ང་ཚོ་ཐའེ་ཝན་གྱི་དེ་ལ་ཡ་སྲིད་འཛིན་དང་སྲིད་འཛིན་གཞོན་པའི་གི་དམ་འབུལ་གྱི་མཛད་སྒོ་ལ་ཡ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་ཆུང་གཅིག་དང་ཨ་ནི་ཕྱི་དྲིལ་བཀའ་བློན་མཆོག་གིས་དབུ་ཁྲིད་པའི་གི་ཨ་ནི་ག་རེ་ཟེར་འཛིན་སྐྱོང་གི་སྐུ་ཚབ་བྱས་འདུག་ང་ཚོ་ཕེབས་ཡོད་རེད། དེ་རིང་ང་ཚོ་དེ་ཡོང་དགོས་ཡ་དེ་གཙོ་བོ་དེ་ད་ཐའེ་ཝན་དང་བོད་གཉིས་ཆར་ལོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཅིག་སྡུད་དབང་འཛིན་གྱི་ཨ་ནི་ཅིག་ག་རེ་ཟེར་ཞེད་སྣང་དང་ཨ་ནི་གནོན་ཤུགས་དང་དྲག་སྤྱོད་དང་ཨ་ནི་ད་ག་མ་ཡིན་པའི་གི་ས་མཚམས་བརྒལ་བའི་གི་འཇིགས་སྐུལ་དང་དེ་གས་ཀྱི་ཐོག་ནས་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱས་བྱས་ཨ་ནི་མི་མང་གི་མང་གཙོའི་ཁེ་དབང་ལོངས་སུ་སྤྱད་བྱས་ནས་ཨ་ནི་མང་གཙོའི་གི་ད་ག་རེ་ཟེར་དེ་རིང་མང་གཙོ་དེ་ཨ་ནི་དར་སྤེལ་བྱུང་བ་ལ་བརྟེན་ནས་ང་ཚོ་དེ་ལ་ཐའེ་ཝན་མི་མང་མཉམ་དུ་ལ་ཡ་ཨ་ནི་ཅིག་མང་གཙོ་ཨ་ནི་གོང་འཕེལ་བྱུང་བ་དེ་ལ་ཡ་ཨ་ནི་མཉམ་དུ་ཨ་ནི་སྤྲོ་སྐྱིད་གནང་ཡས་དང་ཨ་ནི་ཐའེ་ཝན་མི་མང་ལ་ཡ་ མང་གཙོའི་ལམ་ལུགས་ཐོག་ནས་ཨ་ནི་མི་མང་གི་ཁེ་དབང་ལོངས་སུ་སྤྱོད་ཐུབ་པ་དེ་ཧ་ཅང་གི་ཨ་ནི་ཡག་པོ་ཅིག་ཡིན་པ་དེ་མཉམ་དུ་ལ་ཡ་ཨ་ནི་ང་ཚོས་འཚམས་འདྲི་ཞུ་ཡས་གཅིག་བྱས། དེ་དང་མཉམ་དུ་ལ་ཡ་ཨ་ནི་ཅིག་ག་སོ་རེད། འོས་བསྡུ་ག་ཚོད་ཟིན་པ་ཡིན་པ་ཡིན་ནའི་དེ་ཨ་ནི་དེའི་སྐབས་ལ་ཡ་ང་ཚོའི་གི་ཐའེ་ཝན་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆུང་དེ་སླར་གསོ་ཞིག་གནང་གི་ཡོད་རེད། དེ་སླར་གསོ་གནང་བྱས་བྱས་ནས་ང་ཚོས་ཅིག་མཉམ་འདུས་ཀྱི་འགན་གྱི་ཐོག་ནས་ང་ཚོའི་གི་ད་ང་ཚོའི་གི་གདོང་ལེན་བྱེད་ས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆགས་བསྡད་ཡོད་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཡང་ང་ཚོ་ཨ་ནི་ཅིག་མཐུན་ཕྱོགས་ཀྱི་དཀའ་ངལ་ཡོད་པ་ཚོ་མཉམ་དུ་ཐུན་མོང་གི་ཨ་ནི་ང་ཚོའི་ང་རང་ཚོའི་གི་མང་གཙོའི་ཐོག་ནས་ལེགས་ཆ་ག་རེ་ལེན་ཡས་དོ། ཨ་ནི་དེ་ལས་སྤྲོས་པའི་གི་ང་ཚོའི་གི་ལས་འགུལ་སྤེལ་ཡས་ཀྱི་ཐོག་ལ་ཡང་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་དེ་གས་དེ་ཨ་ནི་ང་ཚོ་གོ་བསྡུར་བྱས་བྱས་བྱེད་ཡས་དུས་ཚོད་ཅིག་ཡིན། བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ལོ་ངོ་24་རྗེས་ཐའེ་ཝན་གྱི་སྲིད་འཛིན་ཁྲི་འདོན་མཛད་སྒོ་ལ་བོད་མི་ཡོངས་མུ་མཐུད་མཉམ་ཞུགས་ཐུབ་པ་དེ་ནི་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་རེད་ཅེས་གསུངས་གནང་། དེ་རིང་ཐའེ་ཝན་གྱི་སྐབས་16་དེ་གི་སྲིད་འཛིན་ཁྲི་སྐོར་གྱི་ཁྲི་འདོན་མཛད་སྒོ་དེ་ཆགས་བསྡད་ཡོད་རེད། སྔོན་མ་2000་ལོ་ལ་ཡིན་པ་ཡིན་ན་ད་ཐའེ་ཝན་གྱི་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་འདྲ་ཅིག་གི་ཐོག་ལ་མི་མང་གི་འོས་འདེམས་བྱས་ཏེ་ཆབ་སྲིད་ཚོགས་པ་མ་འདྲ་བ་ཅིག་གི་ཐའེ་ཝན་སྲིད་འཛིན་ཆགས་ཏེ། ང་ཚོ་དེའི་སྐབས་སུ་བཙན་བྱོལ་བོད་མིའི་གཞུང་གི་བཀའ་བློན་ཁྲི་པ་རེད། དེ་ནང་བཞིན་གྱི་སྤྱི་འཐུས་ཚོགས་གཙོ་དེ་ཁྲི་འདོན་མཛད་སྒོ་ལ་ཕེབས་མྱོང་ཡག་གི་ལོ་རྒྱུས་ཅིག་འདུག་ད་དེ་ནི་ད་ལྟ་བར་དུ་ལོ་24་གི་རྗེས་ལ་དེ་རིང་ཐའེ་ཝན་སྐབས་16་གི་ཨ་ནི་སྲིད་འཛིན་གྱི་ཁྲི་འདོན་མཛད་སྒོ་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་དང་དེ་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ་སྒྲོལ་མ་ཚེ་རིང་མཆོག་གཉིས་ཀྱིས་དབུ་ཁྲིད་པའི་ཨ་ནི་བཀའ་སྤྱི་གཉིས་ཀྱི་ཨ་ནི་སྐུ་ཚབ་ཚོགས་ཆུང་ཞིག་དེ་ཁྲི་འདོན་མཛད་སྒོ་ལ་ཕེབས་ཐུབ་པ་དེ་གཙོ་བོ་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་གི་དོན་དག་གལ་ཆེན་པོ་ཅིག་དྲན་གྱི་འདུག་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས། བཀའ་སྤྱི་གཉིས་གཙོས་པའི་བོད་མི་སྐུ་ཚབ་ནས་དེ་རིང་འདིར་བཅར་རྒྱུ་བྱུང་བ་ནི་སྐལ་བ་བཟང་པོ་ཞིག་ཡིན་པ་དགོངས་ཀྱི་ཡོད་ཅེས་གསུངས་གནང་། ད་རིང་ཡང་ཐའེ་ཝན་གྱི་སྲིད་འཛིན་གྱི་དམ་འབུལ་འདིའི་ནང་ལ་ཡང་ང་ཚོ་བཀའ་ཤག་ནས་སྐུ་མགྲོན་དང་ད་ག་ནང་བཞིན་གྲོས་ཚོགས་སྐུ་མགྲོན་ཁྱོན་བསྡོམས་རྣམ་པ་དྲུག་ཅིག་དེར་བཅར་ཐུབ་པ་དང་། ད་ག་ནང་བཞིན་ཡང་ང་ཐའེ་ཝན་བོད་དང་ཐའེ་ཝན་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ངོས་ནས་བཅར་ཡ་རག་པ་འདི་ལ་ཡང་ཨ་ནི་སྐལ་བ་བཟང་པོ་ཞེ་པོ་ཅིག་མཐོང་གི་ཡོད། ད་ག་ནང་བཞིན་ཐའེ་ཝན་གྱི་དམངས་གཙོའི་གི་ལམ་སྲོལ་ནས་འོས་བསྡུ་བྱུང་བཞག་པ་འདི་ད་ཐའེ་ཝན་ཅིག་རྒྱ་ནག་ལ་ཡང་ཨ་ནི་ཅིག་དམངས་གཙོའི་གི་ལུང་པ་ནང་ལ་གང་ཟག་ལ་རང་དབང་ག་ག་ཚོད་ཡོད་མེད་འདི་ཨ་ནི་མཁྱེན་རྟོགས་ཡོང་བ་འདི་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་བོད་ནང་ཆ་བཞག་པ་ཡིན་ན་བོད་མི་ཚོ་ལ་ཡང་སོ་སོའི་ཕུང་པོ་བདག་མེད་ཀྱི་རང་དབང་རྩ་བ་རང་ནས་ཡོད་མ་རེད། འདི་ཨ་ནི་ཡང་ཐའེ་ཝན་གྱི་ངོས་ནས་ཤུགས་རྐྱེན་འདི་ཞེ་པོ་ཅིག་ཏན་ཏན་སླེབས་ཀྱི་རེད་བསམ་གྱི་འདུག་འདི་སོང་ཙང་ད་རིང་ཨ་ནི་ཡང་ང་ཚོ་ཚང་མས་བོད་མི་ཚང་མའི་ཚབ་བྱས་བྱས་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ལ་ཡང་འཚམས་འདྲི་ཞུ་བར་བཅར། དེ་མིན་ཡང་ཐའེ་ཝན་གྱི་སྲིད་འཛིན་དང་སྲིད་འཛིན་སྐུ་གཞོན་གྱི་དམ་འབུལ་མཛད་སྒོ་གི་མ་ཚོགས་ཉིན་རྒྱབ་གོང་དེ་སྤྱི་ཟླ་5་པ་གི་ཚེས་10་གི་རེས་གཟའ་ཉི་མ་ཉིན་བོད་མི་མང་སྤྱི་འཐུས་ཚོགས་ཆུང་གིས་ཐའེ་ཝན་སྲིད་འཛིན་གཞོན་པ་ཞའོ་མེ་ཆིན་དང་དངོས་སུ་མཇལ་འཕྲད་གནང་ཐུབ་པ་བྱུང་སྟེ་ཆུ་ཚོད་ཕྱེད་ཀ་གི་རིང་བོད་དོན་ཐོག་སྔར་ལས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་བྱས་འདུག་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་གིས་ཡང་མཛད་སྒོ་ཐོག་ཐའེ་ཝན་དང་རྒྱ་ནག་གཉིས་བར་སུ་གིས་སུ་དབང་འོག་ཏུ་འཇུག་པ་དེ་འདྲ་མེད་ཅེས་ནན་བརྗོད་དང་སྦྲགས། རྒྱ་ནག་གིས་ཐའེ་ཝན་མུ་མཐུད་རང་དབང་ལྡན་པའི་སྒོ་ནས་གནས་བཞིན་པ་གི་དངོས་ཡོད་གནས་སྟངས་ལ་ལྟ་རྟོག་མ་གནང་བ་བྱེད་དགོས་ཞེས་སོགས་གསུངས་འདུག་རྒྱ་ནག་གི་ཐའེ་ཝན་ལས་དོན་ལས་ཁུངས་ཀྱིས་སྲིད་འཛིན་ལའེ་ཆིང་ཏེ་གི་གཏམ་བཤད་དེའི་ནང་། ཐའེ་ཝན་རང་བཙན་ལངས་ཕྱོགས་འཛིན་མཁན་གྱི་ལྟ་བ་མཁྲེགས་པོ་ཞིག་དང་ཐའེ་ཝན་རང་བཙན་ལས་དོན་མཁན་གྱི་ངོ་གདོང་ངོ་མ་དེ་ཕྱིར་འདོན་བྱས་ཡོད་ཅེས་སོགས་བརྗོད་ནས་སྐྱོན་བརྗོད་བྱས་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཧྥ་རན་སི་ནང་ཡོད་པའི་ཐའེ་ཝན་གཞུང་ཚབ་ཆེན་མོ་བ་དང་དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་གཙོས་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་སྟེ་མཛད་འཕྲིན་རྒྱང་སྲིང་གནང་ཡོད་འདུག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འདི་ཚེས་17་དང་18་ཉིན་གྲངས་གཉིས་རིང་ཧྥ་རན་སི་ནང་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་བ་དང་བསྟུན། ཁུལ་དེའི་ནང་གི་ཐའེ་ཝན་གཞུང་ཚབ་ཆེན་མོ་བ་དང་མཇལ་འཕྲད་གནང་འདུག་ཁོང་ནི་རིང་མིན་གསར་དུ་གཞུང་འཛིན་མཁན་གྱི་ཐའེ་ཝན་སྲིད་གཞུང་གི་ཕྱི་སྲིད་བློན་ཆེན་གཞོན་པ་གི་ཐུགས་འགན་བཞེས་མཁན་བྱེད་རྒྱུ་ཡིན་པ་འབྲེལ་ཡོད་བོད་ཀྱི་སྐུ་ཚབ་དོན་གཅོད་འགན་ཁུར་རིག་འཛིན་ཆོས་སྒྲོན་ལགས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཐེངས་འདིར་ཧྥ་རན་སིའི་རྒྱལ་ས་ཕ་རི་སི་ལ་ཕེབས་འབྱོར་སྐབས་གྲོས་ཚོགས་གོང་མའི་གི་འཐུས་མི་ཁག་ཅིག་མཇལ་འཕྲད་དང་། དེ་ནས་རིམ་བཞིན་རྒྱལ་ས་ཕ་རི་སི་གི་གྲོང་ཁྱེར་སྤྱི་ཁྱབ་པ་དང་གྲོང་སྡེ་གི་སྤྱི་ཁྱབ་གཞོན་པ་སོགས་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་ཡོད་འདུག་ལ། ཧྥ་རན་སིའི་གྲོས་ཚོགས་གོང་མའི་གི་འཐུས་མི་རྣམས་མཇལ་འཕྲད་སྐབས་བོད་དང་ཡུ་གུར། ཧོང་ཀོང་ལས་འགུལ་བ། རྒྱ་རིགས་དམངས་གཙོ་དོན་གཉེར་བ་རྣམས་རྒྱ་ནག་ནང་དུ་འགྱུར་བ་གཏོང་རྒྱུ་ལ་ཧྥ་རན་སི་དང་རང་དབང་ལྡན་པའི་ཡུལ་ལུང་ཁག་གི་མནའ་འབྲེལ་དུ་ངོས་འཛིན་བྱེད་དགོས་པ་འབོད་སྐུལ་གནང་འདུག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཉེ་ཆར་སྲིད་འཛིན་ མཱ་ཁི་རོན་མཆོག་གིས་སྲིད་སྐྱོང་མཆོག་གྲོས་ཚོགས་གོང་མའི་གི་འཐུས་མི་ཟུར་པ་ཨན་དྲེ་གྷ་ཐ་ལི་མཆོག་ལ་ཆེ་བསྟོད་ཀྱི་བྱ་དགའ་འབུལ་བཞེས་སྐབས་མཇལ་འཕྲད་གནང་བ་དེས་མིག་དཔེ་བཟང་པོ་ཞིག་བསྟན་གནང་བ་ལྟར། མ་འོངས་གནང་ཕྱོགས་འདི་རྒྱུན་སྐྱོང་གིས་ལས་དོན་སྤེལ་འཆར་གྱི་ཐོག་ཤུགས་སྣོན་རྒྱག་དགོས་པའི་འབོད་སྐུལ་གནང་འདུག་ལ། ཡང་སྲིད་སྐྱོང་མཆོག་གིས་རྒྱ་ནག་ལ་མཚན་སྨད་ཞུ་བའི་ལམ་གྱི་ཐོག་ནས་ཁ་གཏད་གཅོག་རྒྱུ་གི་ཐབས་ལམ་ཡག་ཤོས་དེ་ནི་དཔལ་འབྱོར་གྱི་འབྲེལ་ལམ་ཐོག་ནས་རྒྱ་ནག་གཅིག་པུ་བརྟེན་མི་དགོས་པ་ཞིག་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག། དེ་དང་ཕྱོགས་མཚུངས་སྲིད་སྐྱོང་མཆོག་གིས་ཧྥ་རན་སི་དང་རང་དབང་ལྡན་པའི་རྒྱལ་སྤྱིའི་དབུ་ཁྲིད་ཚོས་རྒྱ་ནག་ནང་བཟང་ཕྱོགས་ཀྱི་འགྱུར་བ་གཏོང་ཐབས་སུ་བོད་དང་ཡུ་གུར། ཧོང་ཀོང་བ། རྒྱ་ནག་དམངས་གཙོ་དོན་གཉེར་བ་ཚོ་གི་ལས་འགུལ་ལ་ཐུགས་སྣང་རྒྱབ་སྐྱོར་གནང་དགོས་རྒྱུ་གལ་ཆེན་པོ་ཡིན་ལུགས་ཀྱང་གསུངས་འདུག། ཕྱོགས་མཚུངས་སྤྱི་ལོ་2025ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ཕེབས་ཀྱི་སྐུ་གི་ཆ་གཏན་འཁེལ་གྱི་ཡོད་པས། དེ་ནི་ལོ་གཅིག་རིང་སྲུང་བརྩི་ཞུ་གི་ཡོད་པ་ལྟར། ཧྥ་རན་སི་གྲོས་ཚོགས་གོང་མའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞི་བདེ་དང་འཚེ་བ་མེད་པའི་དགོངས་གཞི་ཁྱབ་སྤེལ་གཏོང་བའི་ལས་རིམ་སྣེ་ཁྲིད་གནང་དགོས་པའི་སྐུལ་མ་ཞུས་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་འདས་པའི་བདུན་ཕྲག་འགའ་ཤས་རིང་འཇར་མ་ནི་དང་ཨོ་སི་ཀྲི་ཡ། ཨི་ཊ་ལི། སུད་སི། ཧྥ་རན་སི་བཅས་ཡུ་རོབ་རྒྱལ་ཁབ་ཁག་ཅིག་ལ་འཚམས་གཟིགས་ཀྱིས་སྤྱི་ཟླ་5པ་གི་ཚེས་11ཉིན་ཧྥ་རན་སི་ནས་ཡུ་རོབ་ཀྱི་མཛད་རིམ་ཁག་མཇུག་སྒྲིལ་གནང་འདུག། ཨ་རིའི་གྲོས་ཚོགས་གོང་མའི་གི་ཕྱི་འབྲེལ་ལས་དོན་ཚོགས་ཆུང་སོགས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གར་ཡོད་གསལ་བཤད་ཀྱིས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་འདུག། ཨ་མི་རི་ཀ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་སྤྱི་ཟླ་5པ་གི་ཚེས་17ཉིན་མོ་འདི་ནི་བོད་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་དམར་ཤོག་སྲིད་གཞུང་གིས་བཙན་འཕྲོག་བྱས་ནས་ལོ་ངོ་29འཁོར་གྱི་ཡོད་པའི་དུས་ཚིགས་ཤིག་འཁེལ་བ། དེ་ནི་རྒྱལ་སྤྱི་གི་ཆོས་དད་རང་དབང་གི་ཁྲིམས་ལུགས་དང་འགལ་གྱི་ཡོད་རེད་ལ། བོད་མི་གི་སེམས་ཚོར་ལའང་དོ་ཕོག་གཏོང་བཞིན་ཡིན་པ། ཞི་ཅིན་ཕིང་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་གཏོང་བའི་བྱ་སྤྱོད་ཞིག་ཡིན་སྟབས། པཎ་ཆེན་རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་པ་རེད་ཅེས་ཨེག་སི་གི་དྲ་རྒྱ་ཐོག་ཡི་གེ་བྲིས་འདུག། དེ་དང་ཕྱོགས་མཚུངས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དང་ཨ་རིའི་ཊོམ་ལན་ཊེས་འགྲོ་བ་མིའི་ཐོབ་ཐང་ཚོགས་པ་གཉིས་ནས་ཀྱང་པཎ་ཆེན་རིན་པོ་ཆེ་དགུང་གྲངས་གྲྭ་ལ་ཕེབས་ཀྱི་སྐབས་རྒྱ་ནག་གཞུང་གིས་ཁོང་དང་སྐུ་འཁོར་ནང་མི་རྣམས་བཙན་འཕྲོག་བྱས་ནས་ད་ལྟ་ཆར་ཁོང་རྣམས་གར་ཡོད་དང་གནས་སྟངས་ག་འདྲ་ཞིག་འོག་བཞུགས་ཡོད་མེད་སོགས་སུས་ཀྱང་ཤེས་རྟོགས་མེད་པ་རེད། དེ་ནི་རྒྱལ་སྤྱི་གི་ལུགས་དང་མི་མཐུན་པ་ཞིག་ཡིན་པས་ཁོང་དང་སྐུ་འཁོར་རྣམས་སྔོན་འགྲོ་གི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་གཏོང་དགོས་ཞེས་བཀོད་པ་རེད། དེ་མིན་ཡང་ཨ་རིའི་ཕྱི་སྲིད་ལྷན་ཁང་དང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨུ་ཟི་ར་ཟི་ཡ་ནས་ཀྱང་དུས་ཚོད་ཁྱད་པར་ཅན་འདི་དང་བསྟུན་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མའམ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་མཆོག་གར་སོང་ཆ་མེད་ཡིན་པའི་གནས་སྟངས་བཀོད་འདུག་པ་དང་། ལྷག་པར་དུ་ཨ་རིའི་ཕྱི་སྲིད་ལྷན་ཁང་ནས་རྒྱ་ནག་གཞུང་ལ་ཁོང་གང་དུ་ཡོད་མེད་དང་བདེ་ཐང་ཡིན་མེད་འཕྲལ་དུ་འགྲེལ་བརྗོད་བྱེད་དགོས་ཞེས་བཀོད་པ་རེད། བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཏམ་བརྗོད་དང་གློག་བརྙན་འཁྲབ་སྟོན་པ་ཁག་ཅིག་ལ་མཇལ་ཁ་བསྩལ་འདུག། གནས་ཚུལ་འདི་གི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2024ཕྱི་ཟླ་5པའི་ཚེས་10ཉིན་རྒྱ་གར་གྱི་གཏམ་བརྗོད་འཁྲབ་སྟོན་པ་དང་གློག་བརྙན་འཁྲབ་སྟོན་པ་ཡིན་པ་ར་ཇིད་ཀ་པུར་གཙོས་ན་དིར་ཁཱན་དང་ཤེར་ནཱዝ་པ་ཊེལ་བཅས་ལ་མཇལ་ཁ་བསྩལ་གནང་འདུག། ར་ཇིད་ཀ་པུར་ལགས་ལ་མཇལ་ཁ་ཐོབ་རྗེས་ཁོང་གིས་ཚོར་བ་བཀའ་འདྲི་ཞུས་པས་བྱིན་རླབས་ཆེན་པོ་ཚོར་ཡོད་པ་གསུངས་བྱུང་། He epitomizes peace. ཁོང་ཞི་བདེའི་དེད་དཔོན་ཞིག་ཡིན་དུས་ཁོང་གི་མཇལ་ཁ་ཐོབ་དུས་ཡག་པོ་དཔེ་ཚོར་བྱུང་། ག་རེ་བྱས་ནས་ལབ་ན་སེམས་པ་གཙང་མ་ཡོད་ན་ལས་ཀ་ཅི་ཞིག་བྱས་ན་དེ་དེ་བཞིན་བྱུང་གི་འདུག། ཁོང་ལ་དེ་ཡི་མཚན་རྟགས་ཡོད་རེད། ཁོང་གི་མཇལ་ཁ་ཐོབ་པར་བྱིན་རླབས་དཔེ་ཆེན་པོ་བྱུང་སོང་། ར་ཇིད་ཀ་པུར་ལགས་གཙོས་རྒྱ་གར་གྱི་གཞན་གློག་བརྙན་འཁྲབ་སྟོན་པ་དང་གཏམ་བརྗོད་འཁྲབ་སྟོན་པ་ཁག་ཅིག་ལ་མགོན་པོ་མཆོག་ནས་མཇལ་ཁ་བསྩལ་རྒྱུ་དེ་གཙོ་བོ་བོད་ཀྱི་གཏམ་བརྗོད་ཚན་པ་བརྒྱུད་ཡིན་པ་རེད་འདུག། དེ་བཞིན་ཕྱི་ལོ་2024ཕྱི་ཟླ་5པའི་ཚེས་9ཉིན་བོད་ཀྱི་གཏམ་བརྗོད་ཁང་དེ་གསར་རྒྱག་ལེགས་གྲུབ་ཀྱི་དབུ་འབྱེད་གནང་བའི་ཚོགས་ཁང་དེ་ཚེ་བརྟན་ནི་ལུ་ཧྥར་ས་གར་ལགས་ཀྱི་དྲན་རྟེན་དུ་ནི་ལུ་ཧྥར་དྲན་རྟེན་ཚོགས་ཁང་ཞེས་མིང་བཏགས་འདུག། ཚེ་བརྟན་ནི་ལུ་ཧྥར་ས་གར་ལགས་ནི་རྒྱ་གར་གྱི་གཏམ་བརྗོད་འཁྲབ་སྟོན་པ་གྲགས་ཅན་ཞིག་ཡིན་པ་དང་། ཁོང་དགོངས་པ་རྫོགས་པའི་རྗེས་ཁོང་གི་ཨ་མ་ལགས་ཌོ་ལི་ས་གར་ལགས་ནས་ཁོང་གི་མིང་ཐོག་ཏུ་བོད་ཀྱི་གཏམ་བརྗོད་ཚན་པ་ལ་རོགས་རམ་གནང་ཡོད་པ་བོད་ཀྱི་གཏམ་བརྗོད་ཚན་པའི་འགན་འཛིན་ལྷག་པ་ཚེ་རིང་ལགས་ཀྱིས་གསུངས་བྱུང་། མིང་ལ་ཡ་ཨ་ནི་ནི་ལོ་ཧྥ་ས་གར་ལགས་རེད། ཁོ་རང་ཨ་ནི་ང་ཚོའི་ལས་ཀ་དེ་འགོ་བཙུགས་དུས་ཙམ་པ་ཨ་ནི་ཁོ་རང་གི་སེམས་ནང་ལོགས་ལ་དཔེ་ཁོ་རང་ད་ཁོ་རང་སྤྱིར་བཏང་ཅན་རྒྱ་གར་གྱི་གཏམ་བརྗོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡ་ད་དཔེ་གལ་ཆེན་པོ་མི་སྐད་གྲགས་ཚ་པོ་འདྲ་བོ་རེད་ཤག། ད་ཡིན་ནའི་ང་ཚོས་གི་ད་ཅིག་ཁོ་རང་ལ་ཡ་བྱེད་རོགས་བྱེད་ད་ལབ་ཡ་དེ་གི་ཅིག་གླ་ཆ་ཅིག་གི་འབབ་ཅིག་སྤྲད་ཡ་དེ་ད་ཁོ་རང་ཚོར་བརྩིས་ན་ད་འབྲེལ་བ་ཁོ་རང་ཡོད་མ་རེད། སྤྱིར་བཏང་བྱས་ན་ད་ཡིན་ནའི་མོ་རང་གི་ཅིག་དགའ་མོས་རང་བྱས་ནས་ད་ང་ཚོས་ངས་གི་བྱེད་ཀྱི་ཡིན་ཟེར་ནས་ཐུགས་འགན་བཞེས་བྱས་ནས་ད་ཕྱག་རོགས་མང་པོ་གནང་ཡོད། ད་དེ་ལོ་རྒྱུས་ཚང་མ་བཤད་དེ་འདི་ག་ལ་སྤེལ་དོ། ཨ་ནི་ཡིན་ནའི་ལས་སྟབས་མ་ལེགས་པ་ཅིག་ལ་མོ་རང་སྐུ་ཚེ་མ་ཟིན་པ་བྱས་དེ་འདྲའི་གནས་སྟངས་འདྲ་བོ་ཅིག་ཆགས་ནས་ད་ཡིན་ནའི་མོ་རང་ཨ་མ་ལགས་ཡིན་ནའི་རེད། ཨ་ནི་ར་ཇིད་ཀ་པུར་ཁོ་རང་ཚོ་ད་འདི་རེད་ཤག། ནང་མི་གི་གྲོགས་པོ་བྱས་ཁོ་རང་སུ་ཡིན་ནའི་མི་མང་པོ་ཅིག་ལ་ད་མོ་རང་གི་ང་མི་ཚེའི་ནང་ལས་ཀ་བྱེད་པའི་ནང་ལོགས་ནས་ད་ཅིག་ད་རེས་འདི་འདོད་པ་ཁེངས་ཤོས་འདྲ་བོ་ཅིག་དང་དངོས་གནས་ཁོ་རང་ད་ ངས་བྱས་ཡིན་བསམ་པའི་ཚོར་བ་ཆེ་ཤོས་དེ་བྱུང་སོང་ཟེར་ཏེ་མང་པོ་ལ་བཤད་དོ། ད་སྤྱིར་བཏང་ལས་ཀ་འགོ་བཙུགས་ཚར་ཚར་རེད་དེ། ད་ཅིག་མོ་རང་འདི་འདྲའི་བཤད་དུས་ཙམ་པ་ཨ་ནི་ཨ་མ་དེ་སེམས་ལ་དཔེ་ཟུག་པོ་བྱུང་བྱས། ཨ་ནི་ཨ་མ་དེ་གིས་ད་དངོས་གནས་ཁོ་རང་མོ་རང་གི་འདི་འདྲའི་གི་ཨ་ནི་ཅིག་འདོད་པ་དང་འདི་འདྲའི་ཚིམ་པོ་བྱུང་མགྱོགས་གི་ཨ་ནི་ལས་གཞི་འདི་འདྲའི་ཅིག་བྱེད་ཡས་དེ་ལ་ཨ་ནི་མུ་མཐུད་ཐུབ་ཡས་ལ་ཨ་ནི་རོགས་པ་ག་རེ་བྱེད་དགོས་འདུག་ལབ་ནས་མོ་རང་གི་ཚུར་ང་ལ་གསུངས་ས། ཨ་ནི་དེ་གསུངས་དུས་ཙམ་པ་ད་ར་ཇིད་ཀ་པུར་བརྒྱུད་བྱས་གསུངས་དུས་ཙམ་པ་ང་ཚོ་ལ་དངོས་གནས་ཁོ་རང་རྟག་པར་རེད་ཤག་ད་བོད་ཀྱི་གཏམ་བརྗོད་ཚན་པ་ལ་གཏམ་བརྗོད་སྦྱང་ས་ཅིག་ཡང་ཡོད་མ་རེད། ད་ག་དུས་ནས་ང་ཚོ་དེ་བར་ཤིང་ནགས་དཀྱིལ་ལ་སྦྱང་ག་འགྲོ་ཡས་དང་། མིའི་ཁང་པ་ནང་ལ་སྦྱང་ག་འགྲོ་ཡས་དང་། མཚམས་མཚམས་དེ་འདྲའི་ཅིག་སྒོ་ར་དེ་འདྲའི་ནང་སྦྱང་ཡས་དེ་འདྲའི་རྐྱང་རྐྱང་དཀའ་ངལ་ར། ཨ་ནི་དེ་འདྲའི་ཅིག་དགོས་འདུག་ལབ་ནས་ཞུས་ཡིན་པ། ཨ་ནི་དེ་ཞུས་དུས་ཨ་ནི་ཁོ་རང་གིས་ལམ་སང་ད་ཞལ་བཞེས་གནང་བྱས་ཁོ་རང་གི་ངོས་ནས་ང་ཚོ་ལ་མ་དངུལ་གནང་ཡ་རེད། ཨ་ནི་མ་དངུལ་འདང་མ་འདང་བྱུང་དུས་ཙམ་པ་ཨ་ནི་ར་ཇིད་ཀ་པུར་ཁོ་རང་གི་པཱ་ལགས་ཡང་ཀེ་ཝལ་ཀ་པུར་ལབ་ནས་གྲོངས་འགྲོ་མཁན་དེ་ཁོ་རང་གིས་ཡང་མ་གྲོངས་སྔོན་ལ་ཡ་ཕྱག་དངུལ་བཞག་ཡོད་ས་རེད། དེ་སྲིད་ད་མ་འོངས་པ་ལ་དགོས་མཁོ་ཆེན་པོ་མཐོང་མཁན་གྱི་ལས་ཀ་དེ་འདྲ་ལ་དངུལ་དེ་ཞལ་འདེབས་རྒྱག་ཨ་ལབ་ནས། ཨ་ནི་ཁོ་རང་གིས་དེ་ནས་ཀྱི་དངུལ་དེ་ཞིག་བཏང་། ང་རང་ཚོ་ཡང་སྔོན་མ་པཱ་ལགས་འཁྲབ་ཚར་ནས་ཨ་ནི་ཡང་དངུལ་དེ་ལྷག་ཤག་ར། དེ་ལྷག་སྐྱོ་དེ་ནས་ཀྱི་དེ་བཏང་། དེ་འདྲ་དེ་འདྲ་བྱས་ནས་ད་དངུལ་ག་ས་ག་ནས་བསྒྲུགས་ནས་ཨ་ནི་ག་ལེ་ག་ལེ་བྱས་ནས་འདི་ཁང་པ་དེ་རྒྱག་དེ་དང་མཉམ་ར་ཇིད་ཀ་པུར་ལགས་ནས་ཀྱང་བོད་ཀྱི་གཏམ་བརྗོད་ཁང་དེ་གསར་རྒྱག་ཕྱིར་དངུལ་རོགས་གནང་ཡོད་འདུག་ལ། མུ་མཐུད་ཕུགས་སུ་ཀྱང་བོད་ཀྱི་གཏམ་བརྗོད་ཚན་པ་ལ་རོགས་རམ་གནང་རྒྱུ་ཡིན་པ་གསུངས་བྱུང་། Well, I'm essentially associated with theatre, so ང་རང་དམིགས་བསལ་དུ་གཏམ་བརྗོད་དང་འབྲེལ་བ་ཡོད་དུས། ད་ལན་ང་རང་དམིགས་བསལ་དུ་གཏམ་བརྗོད་དང་འབྲེལ་བོད་པའི་རིག་གཞུང་དང་སྒྱུ་རྩལ་ཐོག་ཡར་རྒྱས་གོང་འཕེལ་གྱི་རོགས་པ་བྱེད་དུ་ཡོང་བ་ཡིན། བོད་པའི་སྤྱི་ཚོགས་ནང་གཏམ་བརྗོད་འཁྲབ་སྟོན་ཉར་ཚགས་བྱེད་མཁན་ཉུང་ཉུང་ལས་མེད་པའི་ཁྲོད་ལྷག་པ་ཚེ་རིང་ལགས་གཙོ་བོ་ཞིག་ཡིན་དུས་ཁོང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། ཡང་ར་ཇིད་ཀ་པུར་ལགས་ལ་བོད་པའི་སྤྱི་ཚོགས་ནང་གི་གཏམ་བརྗོད་འཁྲབ་སྟོན་དང་གློག་བརྙན་བཟོ་སྐྲུན་ཐོག་བཀའ་འདྲི་ཞུས་པས། I think it's a slow process. It will take time. གཏམ་བརྗོད་འཁྲབ་སྟོན་པ་དང་གློག་བརྙན་བཟོ་སྐྲུན་གྱི་ཡར་རྒྱས་བརྒྱུད་རིམ་དེ་ག་ལེར་ཐོན་གྱི་ཡོད་དུས་དེ་ལ་དུས་ཚོད་འགོར་གྱི་རེད། རང་གི་སྒྱུ་རྩལ་གང་འདྲ་ཞིག་ཡོད་ན་དེ་ལ་གདེང་ཚོད་ག་ལེར་སླེབས་ཀྱི་རེད། དེ་ཙང་ང་ཚོ་རེ་བ་བཟང་ས་ལ་བྱེད་དགོས་རེད། བོད་ཀྱི་གཏམ་བརྗོད་ཚན་པ་དེ་ཉིད་ཐོག་མ་ཕྱི་ལོ་2011ལོར་གསར་འཛུགས་བྱུང་ཡོད་པ་ནས་བཟུང་བོད་ཀྱི་གཏམ་བརྗོད་ཚན་པས་ལོ་མང་ནས་བོད་པའི་སྤྱི་ཚོགས་ནང་གཏམ་བརྗོད་འཁྲབ་སྟོན་གནང་བ་དང་། བོད་པའི་སློབ་གྲྭ་འདྲ་མིན་ནང་སྦྱོང་བརྡར་གནང་བ། ཡང་བོད་མིའི་སྒྲིག་འཛུགས་ནས་དཔལ་འབྱོར་རོགས་རམ་དང་བོད་ཀྱི་ཟློས་གར་ཚོགས་པ་ནས་རྒྱབ་སྐྱོར་ཐོབ་པའི་བརྒྱུད་དུས་ཀྱི་རིམ་པས་བོད་པའི་སྤྱི་ཚོགས་ནང་གཏམ་བརྗོད་འཁྲབ་སྟོན་ཐོག་མི་མང་གི་ལྟ་ཕྱོགས་ཐད་འགྱུར་བ་དང་གཏམ་བརྗོད་འཁྲབ་སྟོན་རང་གི་ཐོག་ཡར་རྒྱས་སླེབས་ཡོད་པ་བོད་ཀྱི་གཏམ་བརྗོད་ཚན་པའི་འགན་འཛིན་ལྷག་པ་ཚེ་རིང་ལགས་ཀྱིས་གསུངས་བྱུང་། ཡང་གཏམ་བརྗོད་འཁྲབ་སྟོན་གྱི་བརྒྱུད་རྒྱལ་སྤྱིའི་སྟེང་བོད་ཀྱི་འཐབ་རྩོད་གཙོས་བོད་ནང་གི་གནས་སྟངས། བོད་པའི་ཆོས་དང་རིག་གཞུང་སོགས་ཀྱི་ཐོག་གོ་རྟོགས་སྤེལ་ཕྱིར་ཧ་ཅང་གལ་ཆེན་ཆགས་ཀྱི་ཡོད་པ་ལྷག་པ་ཚེ་རིང་ལགས་ཀྱིས་གསུངས་བྱུང་། དེ་གཅིག་པུ་མིན་པར་སྤྱི་ཚོགས་རང་གི་ནང་གཏམ་བརྗོད་འཁྲབ་སྟོན་བརྒྱུད་གང་འདྲ་ཕན་གྱི་ཡོད་པའི་ཐོག་ལྷག་པ་ཚེ་རིང་ལགས་ཀྱིས་གསུངས་དོན་དུ། བོད་པའི་སྤྱི་ཚོགས་རང་གི་ཅིག་ན་ད་རིན་ཐང་ཆུང་ཤོས་འདྲ་བོ་ཅིག་ལ་བཞག་གི་ཡོད་རེད། ད་མང་ཆེ་གི་ཡོད། ད་ཅིག་སྟོན་དུས་ཙམ་པ་དགའ་བོ་རུ་ཅིག་མི་ཤོད། གཏམ་བརྗོད་འཁྲབ་མཁན་ཡིན་པས་ལབ་ནས་དཔེ་འཁྲབ་མཁན་རག་ཁག་པོ། མ་རྩ་ཞིག་བཏང་ལབ་ནས་གཏམ་བརྗོད་ལ་མ་རྩ་བཏང་ལབ་ནས་ཅིག་མཐོང་མེད་སྐྱོ་འགྲོ་ཅིག་མཐོང་ཡ་ཅིག་སྤྱིར་བཏང་ད་ཅིག་ཡིན་པ་ཡིན་ནའི་ད་ཅིག་2011ནས་ཅིག་ད་ད་ལྟ་བར་དུ་ངས་མུ་མཐུད་ནས་འགྲོ་བསྡད་དེ་ད་ཅིག་མི་དེ་ཚོ་དཔེ་འགྱུར་བ་ཞིག་ལོགས་ཀ་རེད་ཤག་གཏམ་བརྗོད་ཀྱི་ཐོག་ནས་བཤད་རྒྱུ་དང་ང་ཚོ་ཟབ་སྦྱོང་བཤད་རྒྱུ་སྐད་ཆ་བཤད་རྒྱུ་དང་བྱས་ན་གཏམ་བརྗོད་དེ་རྦད་ཁོ་རང་མིའི་བློ་ལ་ཟུག་པ་ཅིག་འདུག་དེ་འདྲ་ཡིན་དུས་ད་མ་འོངས་པ་ལ་ཡིན་པ་ཡིན་ནའི་ང་ཚོ་གི་ད་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་བོད་པའི་འཐབ་རྩོད་ཙམ་མ་རེད། བོད་པའི་གི་མི་གཤིས་དང་གོམས་གཤིས་དང་བོད་པའི་གི་གཤིས་སྤྱོད་ལབ་དགོས་རེད། ད་ནང་ཆོས་ཀྱི་བྱིན་རླབས་དང་མི་གི་བསམ་བློ་ལ་འགྱུར་བ་ག་འདྲ་ཐེབས་ཀྱི་ཡོད་མེད་དེ་ཚོ་ཚང་མ་ད་ཅིག་ཡོད་ར། ནང་པའི་ཆོས་ཀྱི་ད་ཕི་ལོ་སོ་ཕི་ལབ་ར། ད་ཅིག་སེམས་ཁམས་རིག་པ་རང་གི་ཐོག་ནས་ཨ་ནི་ཅིག་མི་ལ་ཕན་པ་ག་ཚད་སྒྲུབ་ཐུབ་ས་རེད། དེ་ཚོ་ཡི་གཏམ་བརྗོད་ཀྱི་ཐོག་ནས་ད་ཅིག་བཟོས་ཅིག་གང་བྱས། མ་འོངས་པ་ལ་ཡ་ད་སྒྱུ་རྩལ་གྱི་ཐོག་ནས་བོད་པ་ཙམ་མ་རེད། ད་ཅིག་མི་འཛམ་བུ་གླིང་གི་མི་ཚང་མ་ལ་ཅིག་ད་བོད་པའི་གི་ནང་ཆོས་ཀྱི་ཅིག་ག་རེ་ཟེར་དགོས་རེད། བྱིན་རླབས་འདྲ་བོ་དེ་ཕར་ཁྱབ་ཐུབ་ཡ་འདྲ་བོ་དེ་གཏམ་བརྗོད་ཀྱི་ཐོག་ནས་བྱེད་ཡ་གི་དམིགས་གཞི་བྱས། ཨ་ནི་ལྷག་པར་དུ་ཨ་ནི་ང་ཚོ་བོད་པའི་གི་འཐབ་རྩོད་འདི་ཡིན་པ་ཡིན་ནའི་ཅིག་རྒྱུན་འཁྱོངས་ནས་བསྡད་ཐུབ་ཡ་དེ་ད་གཏམ་བརྗོད་ཀྱི་ཐོག་ནས་འགྲོ་ཐུབ་པ་བྱས་ཏེ་ད་ང་ཚོའི་དམིགས་ཡུལ་ད་ག་རང་རེད། བོད་ཀྱི་གཏམ་བརྗོད་ཚན་པའི་པཱ་ལགས་ཞེས་པའི་གཏམ་བརྗོད་འཁྲབ་སྟོན་ཞིག་ཕྱི་ལོ་2022ལོ་ནས་རྒྱ་གར་གཙོས་རྒྱལ་ཁབ་གཞན་མང་པོར་འཁྲབ་སྟོན་གནང་བ་དེ་བདེན་པ་ཚོགས་པ་དང་གཞུང་སྒེར་མང་པོ་ནས་བསྔགས་བརྗོད་ཐོབ་ཡོད་པ་དང་། སླེབས་ལ་ཉེ་བའི་དུས་སུ་བོད་དང་འབྲེལ་བའི་གཏམ་བརྗོད་གསར་པ་ཞིག་གྲ་སྒྲིག་གནང་བཞིན་ཡོད་པ་བོད་ཀྱི་གཏམ་བརྗོད་ཚན་པའི་འགན་འཛིན་ལྷག་པ་ཚེ་རིང་ལགས་ཀྱིས་གསུངས་བྱུང་། ཞེས་གསར་འགྱུར་འདིའི་བརྙན་པར་ལེན་མཁན་བསྟན་འཛིན་ལེགས་སྨོན་དང་བསྟན་འཛིན་འོད་ཟེར། ཡང་ཕྱོགས་སྒྲིག་ཞུ་མཁན་འཕྲིན་ལས་ཆོས་སྒྲོན་བཅས་ནས་སྙན་སྒྲོན་ཞུ་གི་ཡོད། སྐྱབས་རྗེ་བླ་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཕྱི་ཚེས་11རེས་གཟའ་སྤེན་པ་ཉིན་ཨ་མི་རི་ཀ་མི་ནི་སོ་ཊ་གི་གཟའ་མཇུག་སློབ་གྲྭ་ལ་ཆིབས་བསྒྱུར་གྱིས་དགེ་ལས་སློབ་ཕྲུག་རྣམས་ལ་བཀའ་སློབ་སྩལ་གནང་མཛད་འདུག་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་སུ་ཡོད་པའི་སྤྲེལ་གྱི་སྐྱིད་སྡུག་ཐུན་མོང་གི་ཐོག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྐྱབས་རྗེ་བླ་རིན་པོ་ཆེ་མཆོག་དེ་ཁུལ་དུ་ཆིབས་བསྒྱུར་གནང་སྟེ་སྤྱི་ཟླ་5པ་གི་ཚེས་11སྔ་དྲོ་དེ་ཁུལ་དུ་ཡོད་པའི་གཟའ་མཇུག་སློབ་གྲྭ་ལ་ཆིབས་བསྒྱུར་གྱིས། དེ་དུས་ཀྱི་དགེ་ལས་སློབ་ཕྲུག་ཚོ་ལ་བོད་ཀྱི་རྩ་ཆེ་གི་རིག་གཞུང་ལ་བདག་གཅེས་སྲུང་སྐྱོབ་གནང་དགོས་གལ་ཆེན་པོ་ཡིན་སྐོར་བཀའ་སློབ་ལམ་སྟོན་གནང་འདུག་དེ་ནས་ཕྱི་དྲོ་མི་ནི་སོ་ཊ་མངའ་སྡེ་ནང་ཡོད་པའི་བོད་མི་ཚོ་ལ་ཚེ་དཔག་མེད་ཀྱི་བཀའ་དབང་སྩལ་གནང་བ་དང་། དུས་མཚུངས་སྐབས་དེར་མི་མང་འདུ་འཛོམས་ཆེ་བོ་གི་ནང་བོད་མི་ཕན་ཚུན་བར་འཆམ་མཐུན་དགོས་གལ་ཆེན་པོ་ཡིན་པ་གི་ཐོག་བོད་མི་རྣམས་ཀྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་དགོས་གལ་ཆེན་པོ་ཡིན་པ་བཀའ་སློབ་གནང་འདུག་ སྐྱབས་རྗེ་བླ་རིན་པོ་ཆེ་མཆོག་དེང་སྐབས་ཨ་མི་རི་ཀ་བོད་རིགས་གནས་ཡུལ་གྱི་ས་གནས་ཁག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་མུ་མཐུད་ཁྱེད་ཅག་གིས་བོད་མི་ཚོ་ལ་ཆོས་འབྲེལ་དང་བླང་དོར་བཀའ་སློབ་སྩལ་གནང་མཛད་བཞིན་ཡོད་པ་ལ་བོད་མི་ཚོ་གིས་ཐུགས་སྣང་དང་དགའ་ཚོར་ཆེན་པོ་བྱེད་བཞིན་ཡོད་པ་རེད། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ཀྱིས་ནིའུ་ཡོག་ཏུ་དབུ་མའི་ལམ་གྱི་ད་ལྟ་དང་འབྱུང་འགྱུར་གྱི་གནས་བབ་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཅུ་ལེ་ཆོས་འཕེལ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་དབུ་མའི་ལམ་མི་མང་ལས་འགུལ་ཁང་གིས་གོ་སྒྲིག་བྱས་ཏེ། ཕྱི་ཟླ་5་པའི་ཚེས་18་ཉིན་གྱི་དགོང་དྲོའི་ཆུ་ཚོད་6་པ་ཙམ་གྱི་ཐོག་ནིའུ་ཡོག་གི་ཁུན་སི་ཡི་ས་ཏི་ཡ་ན་ར་ཡན་ཞེས་པའི་ཚོགས་ཁང་དུ། རྡ་རམ་ས་ལར་རྟེན་གཞི་བྱས་པའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ། དགེ་བཤེས་བློ་བཟང་ཆོས་འཕེལ་ལགས་གདན་ཞུས་ཀྱི་སྒོ་ནས། དབུ་མའི་ལམ་གྱི་ད་ལྟ་དང་འབྱུང་འགྱུར་གྱི་ནུས་པ་ཞེས་པའི་བརྗོད་གཞི་དང་འབྲེལ་ནས། མི་མང་ལ་གཏམ་བཤད་གནང་ཡོད་པ་རེད། ད་འོ་ན་མིང་དོན་མཚུངས་པ་ཟེར་ནས་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ལབ་དེ་དོན་དག་ག་རེ་སྐད་ཆ་བཤད་དགོས། ང་ཚོ་ག་རེ་གོ་ལབ་དགོས་ལབ་ན། དེ་ལ་དོན་དག་གཉིས་ཡོད་རེད། ད་ངས་བཤད་སྟངས་དེ་འདི་ནས་ཤེས་དགོས། དེ་ན་གོ་བདེ་ཡ་མི་འགྲོ་རེད་བ། འཛིན་སྐྱོང་གི་ཆ་ནས་གཅིག་དང་ཨ་ནི་རང་སྲིད་རང་སྐྱོང་ལབ་མཁན་ངོ་བོ་དང་ཐོབ་ཐང་གི་ཆ་ནས་གཅིག་དེ་ནས་འདི་ངས་ཞུས་བསྡད་ཡོད་རེད་བ། ད་སྤྱིར་བཏང་དེ་དོན་ཚན་11་12་དེ་འདྲ་དྲང་གི་རེད། ཡིན་ན་དོན་ཚན་བདུན་ནང་ལ་ཆ་ཚང་འདུ་གི་འདུག་ངོ་བོའི་ཆ་ནས་ང་ཚོ་གོ་ལེ་དེ། དེ་ག་རེ་རེད་ལབ་ན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་འགྲོ་ན། ང་རང་ཚོ་ཆོས་དང་རིག་གཞུང་སྐད་ཡིག་ལེགས་བྱང་། མི་རིགས། ཨ་ནི་ས་ཁྲིམས་ཁོར་ཡུག་དེ་ལ་བདུན་འདུག་ཨ། དེ་ཆ་ཚང་ཅིག་བདག་སྐྱོང་བྱས་དང་ཨ་ནི་རང་འདི་བྱས་འཕེལ་རྒྱས་བཏང་ཡག་གི་རང་དབང་ཆ་ཚང་ཅིག་རང་དབང་དང་ཐོབ་ཐང་ཆ་ཚང་ཅིག་ང་ཚོ་ལ་དགོས་ཀྱི་ཡོད་ཟེར་ལབ་དགོས་རེད། ད་ལྟ་རྐང་གཅིག་ཡོད་མ་རེད་བ། གསར་འགོད་པས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོར། ཨ་རིའི་ནང་ཕེབས་དགོས་དོན་སྐོར་ཇི་ཡིན་སོགས་ལ་བཅར་འདྲི་ཞུས་པར། ཁོང་གིས་ལན་འདེབས་གནང་དོན་ལ། ལགས་སོ་ལགས་སོ། ད་འདི་ནམ་རྒྱུན་ང་རང་ཚོ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ངོས་ནས། དབུ་མའི་ལམ་གྱི་གོ་རྟོགས་སྤེལ་ཡ་དང་ཟབ་སྦྱོང་དང་བགྲོ་གླེང་ལ་སོགས་པ་དེ་འདྲ་གི་ལས་རིམ་འབྲེལ་བ་དེའི་ཆ་ཤས་ཀྱི་ཐོག་ནས་ད་རེས་མི་མང་ལ་གོ་རྟོགས་སྤེལ་ཡ་དངོས་སུ་ས་གནས་ས་ཐོག་ལ་བཅར་ཡ་དེ་གལ་ཆེན་པོ་ཞིག་བརྩི་གི་ཡོད། ལས་རིམ་གཅིག་དེ་ཡིན། ད་དེ་བཅར་ཡ་དེ་གཅིག་དེ་ཡིན། དེ་ནས་ང་ཚོ་ལས་ཁུངས་གཅིག་ཉོས་ཡོད། ལས་ཁུངས་ཉོ་ཡ་དེ་ད་ཁོ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཕར་ཕྱི་མིག་བལྟས་ཡོང་དུས། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཡིན་ནའི་ད་འཛིན་སྐྱོང་ག་རེ་ཡིན་ན་ཅིག་བརྟན་པོ་དང་མ་འོངས་པ་བརྟན་པོ་ཅིག་ཡོང་ཡ་དང་དེ་འདྲ་ལ་ལས་ཁུངས་གཏན་འཇགས་ཅིག་ཡོད་དེ་གལ་ཆེན་པོ་ཞིག་མཐོང་ནས་ང་ཚོ་རྒྱུན་ལས་སྤྱི་མོས་ཀྱི་གྲོས་ཆོད་ཅིག་ཐོག་ནས་ཨ་ནི་ལས་ཁུངས་ཅིག་གལ་ཆེན་པོ་ཅིག་འབུམ་65་བྲིས་ནས་ང་ཚོ་ཉོས་ཡོད། ད་དེ་གི་དཔལ་འབྱོར་མཁོ་སྒྲུབ་དེའང་ཞོར་ལ་ཏོག་ཙམ་བྱས་དེ་ནང་བཞིན་གྱི་ད་གོ་རྟོགས་སྤེལ་ཡ་དེ་གཙོ་བོ་དེ་གཉིས་ཡིན། ད་དེའི་ལས་རིམ་དུ་ལ་གཙོ་བོ་དེ་གོ་རྟོགས་སྤེལ་ཡ་དང་མི་སྣ་མང་པོ་ཅིག་སྒེར་གྱི་ཐུག་ཡ། ད་ཟབ་སྦྱོང་དང་འདུ་འཛོམས་དེ་གལ་ཆེན་པོ་ཞེ་པོ་ཅིག་ད་ཡིན་ན་དེ་དང་མཉམ་དུ་སྔོན་མ་ཉམས་མྱོང་གི་ཐོག་ནས་སྒེར་མང་པོ་ཅིག་ལ་ཐུག་ནས་དེ་འདྲའི་གི་ཐོག་ནས་སྦྱང་བཤད་དང་བསམ་བློ་གི་སློབ་སྦྱོང་སྤྲད་ཡ་དེ་གལ་ཆེན་པོ་ཅིག་མཐོང་སོང་། དེ་འདྲའི་གི་དོན་དག་གཙོ་བོ་དེ་དེ་ཡིན། ཡང་གཏམ་བཤད་འདི་ལ་བཅར་མཁན་བཀྲ་ཤིས་སྟོབས་རྒྱལ་ལགས་སུ། ཚོགས་བཅར་ཞུས་ནས་ཕན་ཐོགས་སོགས་ཇི་བྱུང་སྐོར་འདྲི་སྐབས། ངེད་ཀྱི་སེམས་ལ་དེ་དབུ་མ་གི་འདི་འདྲ་བག་ཆགས་ལས་གལ་མི་འདུག་ག་ལབ་ན་ང་ཆུང་ཆུང་ནས་CST་སློབ་གྲྭ་གཞིས་ཆགས་ནང་ལོགས་འཚར་ལོངས་བྱས་ཕ་མ་མཉམ་དུ་ལ་འཚར་ལོངས་བྱེད་རྒྱུ་སྤུ་གུ་ཅིག་ཡིན་དུས་འདི་དབུ་མ་ལབ་ཡ་འདི་ད་ག་འདྲ་རྩ་ཆེན་པོ་སྐབས་དེ་དུས་ང་ཚོ་རང་བཙན་གྱི་ལྟ་བ་ལྟ་ཚུལ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་དུས་ག་དུས་ལ་རང་བཙན་ག་དུས་ཐོབ་ཀྱི་རེད་ལབ་ཀྱི་ད་ད་ལྟ་ཆེན་པོ་ཆགས་ནས་ད་ཨོ་དབུ་མ་དེ་ང་ཚོ་གི་འཛམ་བུ་གླིང་ཚང་མ་ལ་འབྲེལ་བ་བཞག་ཐུབ་ཡ་ད་ཨ་ནི་དཔེ་མི་སྲིད་འདི་གི་ནུས་པ་ཆེན་པོ་ཐོན་ཐུབ་ཡ་ད་2002་ཀྱི་འདི་ང་ཚོ་གི་ཤོག་གུ་འདི་པྲོ་སེ་བྱས་འདི་ཚོ་ཚང་མ་དཔེ་ཡག་པོ་བྱུང་ཡོད་རེད་བ་ད། ད་ཐེངས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་གཙོ། ཨ་རིའི་ནིའུ་ཡོག་དང་མེ་ནི་སོ་ར། ཁ་ལི་ཧྥོར་ནི་ཡ་དང་། ཁ་ན་ཌའི་ཊོ་རོན་ཊོ་ལ་ཡང་ཕེབས་ནས་མི་མང་ལ་གཏམ་བཤད་གནང་རྒྱུའི་ལས་རིམ་ཁག་ཅིག་ཡོད་པ་རེད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྡ་ས་དབུས་སྨན་རྩིས་ཁང་གི་ཡུ་རོབ་ཁུལ་མངགས་གཏོང་གནང་བའི་སྨན་པ་རྣམས་ཀྱིས་སུད་སི་གཙོས་ཡུ་རོབ་ཁུལ་བོད་མི་ཚོ་ལ་སྨན་བཅོས་གནང་བའི་བརྒྱུད་རིམ་ཁྲོད་བོད་རིགས་ཚོ་གི་ཁྲོད་ནས་གྲང་ཆམ་དང་ཕོ་བ་གི་ནད་པ་མང་པོ་ཡོད་པ་ཤེས་རྟོགས་བྱུང་འདུག་གནས་ཚུལ་འདིའི་སྐོར་ར་སྒམ་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་རྡ་ས་དབུས་སྨན་རྩིས་ཁང་གི་ཡོ་རོབ་ཁུལ་སྐོར་སྐྱོད་སྨན་བཅོས་སུ་མངགས་གཏོང་མཛད་པའི་སྨན་པ་དང་སྐར་རྩིས་པ་རྣམས་ནས་སུད་སི་གཙོས་ཡོ་རོབ་ཁུལ་སྐོར་སྐྱོད་གནང་བཞིན་པའི་སྐབས། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་རེས་གཟའ་ཉི་མ་ཉིན་སྨན་པ་ཀུན་དགའ་འཇིགས་མེད་ལགས་སུ་སྐོར་སྐྱོད་གནང་པའི་བརྒྱུད་རིམ་གྱི་ཁྲོད། སྨན་བཅོས་ཙག་ཙིག་གནང་པ་བརྒྱུད་བོད་སྨན་ལ་དོ་སྣང་གནང་མཁན་ཇི་ཡོད་མང་ཆེ་བར་ནད་གཞི་གང་དང་གང་ཡོད་བཅས་ཀྱི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་ལྟ་སྙུང་གཞི་གཙོ་བོ་འདི་ད་ས་གནས་ཁོ་རང་གི་ཅིག་བབ་ལ་དཔག་པའི་ད་ལྟ་ནད་པ་ཕེབས་བསྡད་མཁན་ནང་ལོགས་ལ་ཅིག་གྲུམ་བུ་གི་ནད་གཞི་མང་པོ་ཞིག་ཡོད་བསྡད་མཁན་འདྲ་ཞིག་འདུག་གྲུམ་བུ་བྱས་ད་ནི་ཕོ་བ་གི་ནད་གཞི་ཡོད་རེད་བ། དེ་གཉིས་གཙོ་ཆེ་བ་འདྲ་ཞིག་རེད། ཐེངས་འདིའི་ང་ཚོའི་ཡོ་རོབ་ཁུལ་གྱི་སྐོར་སྐྱོད་བྱེད་ཡུལ་གཙོ་བོ་བོད་རིགས་བཅའ་བཞུགས་གནང་ཡུལ་སུད་སི། ཧྥ་རན་སི། འཇར་མ་ནི། སི་པན་སོགས་ཡིན། སུད་སིར་བཅའ་བཞུགས་གནང་མཁན་བོད་རིགས་ཁག་ཅིག་ལ་སྨན་བཅོས་ཙག་ཙིག་ཞུས་པ་བརྒྱུད་ནད་རྟགས་སུ་ ཡུལ་བབ་བརླན་གཤེར་ཆེ་བའི་རྐྱེན་གྱིས་གྲང་འབྲུམ་དང་ཕོ་དྲོད་ཉམས་པའི་དབང་གིས་ཟས་དུས་ཐོག་ཏུ་མ་ཞུ་བའི་ཕོ་བ་ན་མཁན་མང་པོ་འདུག་ནད་པ་དེའི་རིགས་ཀྱིས་རྒྱུན་ལྡན་ཟས་གྲང་མོའི་རིགས་ལ་འཛེམ་བྱ་དགོས་པའི་ལམ་སྟོན་དེ་ལྟར་གནང་གི་འདུག་ད་དེ་ནད་པ་ཡོད་བསྡད་པ་དེ་ཕལ་ཆེ་བ་དེ་གྲང་འབྲུམ་གྱི་རིགས་ཆགས་ཀྱི་ཡོད་མདོག་ག་ལ། ད་ཟས་སྤྱོད་ཀྱི་ལམ་སྟོན་ནང་ལ་དམིགས་བསལ་གྱི་སྐྱུར་གྱི་རིགས་དེ་འདྲ་ཡོད་རེད་བ། སྐྱུར་གྱི་རིགས་རེད། ད་ད་ལྟ་ས་གནས་ཀྱི་བབ་ལ་བབ་པའི་གྲང་ཟས་ཀྱི་རིགས་མཆོད་ཡ་དེ་འདྲ་དགའ་བོ་གནང་བསྡད་ཀྱི་འདུག་དེ་ཡིན་དུས་ཡང་དགོང་དག་རིགས་ལ་ཡང་ཅིག་གྲང་ཟས་ཀྱི་རིགས་ཅིག་ཞེ་དྲག་མ་མཆོད་པ་གནང་ཐུབ་པ་ན་དེ་དགེ་ཕན་ཆེན་པོ་རེ་བྱུང་བསྡད་ཀྱི་རེད་དྲན་གྱི་འདུག་ཟས་མ་ཞུ་བའི་དཀའ་ངལ་དེ་དག་སེལ་ཐབས་ཀྱི་ཆེད་རྒྱུན་ལྡན་གསོལ་ཚིགས་བཞེས་སྐབས་ཕོ་བའི་མེ་དྲོད་གསོ་ཐབས་ཀྱི་ཆེད་གྲང་མོའི་རིགས་དང་སྐྱུར་པོའི་རིགས་ལ་འཛེམ་བྱ། དེ་བཞིན་གྲང་འབྲུམ་གྱི་རིགས་བརླན་གཤེར་ལ་བརྟེན་ནས་ཡོང་གི་ཡོད་ཙང་རྒྱུན་དུ་དྲོ་བཅུད་གནང་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་རེད་ཅེས་དང་། མཇུག་ཏུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ཚེ་རབས་ལས་ཚེ་སྐོར་མཁན་བསྟན་འཛིན་སྟོབས་ལྡན་ལགས་སུ་སྐར་རྩིས་ནག་རྩིས་ལ་བརྟེན་ནས་མི་ཚེ་གཅིག་གི་ལེགས་ཉེས་ངོ་སྤྲོད་ཐུབ་པའི་ཚེ་རབས་ལས་ཚེ་སྐོར་བའི་ལམ་སྲོལ་དེར་ཡོ་རོབ་ཁུལ་ནས་དོ་སྣང་གནང་མཁན་ཇི་ཙམ་ཡོད་དམ་ཅེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ལགས། ང་ཚོ་དེ་སྐོར་སྐྱོད་ཞུས་གནང་དུས་ཙམ་པ་གཙོ་ཆེ་ཤོས་དེ་ངག་ཐོག་རྩིས་འབྲས་བྱས་བྱས། ད་སྤྱིར་བཏང་ང་ཚོ་སྲོལ་རྒྱུན་འགྲོ་སྟངས་དེ་ལ་ཡ་ཚེ་རབས་ལས་རྩིས་མང་ཆེ་དེ་ཡིག་ཐོག་ལ་རེད་པ། དེ་ཡིན་དུས་ཙམ་པ་དུས་ཕྱིས་ལ་ཡ་ག་རེ་ཟེར་དགོས་རེད། ད་སྤྱིར་བཏང་གནས་སྟངས་དང་གཞིགས་བྱས་ནས་ང་རང་ཚོ་ད་གསར་གཏོད་ཟེར་ནས་གང་ལྟར་གང་ཟག་འདི་དང་མཉམ་དུ་བསྡད་བྱས་ནས་ཨ་ནི་སྐར་མ་45་ཙམ་གྱི་རིང་ལ་ཡ་ཕར་ཚུར་གླེང་སློང་བྱེད་པའི་བརྒྱུད་རིམ་རེད་པ། གླེང་མོལ་བརྒྱུད་རིམ་འདིའི་ནང་ལོགས་ལ་ཡ་ཨ་ནི་མི་གཅིག་གི་མི་ཚེ་གཅིག་གི་གནས་སྟངས་དང་འདི་གས་དེ་ཕར་ངོ་སྤྲོད་ཞུ་ཡ་དང་འདུག་སེ་བྱས་ཡོང་གི་ཡོད་རེད། སྤྱིར་བཏང་རྩིས་ཀྱི་ཙམ་མ་ཟད་སྨན་དང་གང་ཅིའི་ཐད་ལ་ཡང་དོ་སྣང་གནང་མཁན་དེ་ད་ལྟའི་རྩིས་གཞི་ལ་བལྟས་ཡོང་དུས་ཙམ་པ་ཟླ་ཉིན་ལོ་ལས་མང་རུ་འགྲོ་གི་ཡོད་བཟོ་ཞིག་དེ་ཡང་བཟང་ཕྱོགས་ཀྱི་གནས་ཚུལ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ང་རང་ཚོ་སྐར་རྩིས་དེ་དེ་གསུང་གི་འདུག་ཨང་། རྩིས་ཁོ་རང་ཡིག་ཐོག་ལ་མ་བཀོད་བྱས་ཐད་ཀར་བཀའ་མོལ་གནང་གི་གསུང་གི་ཡོད་རེད་པ། དེ་ག་འདྲ་གནང་དགོས། སྤྱིར་བཏང་ང་རང་ཚོ་ད་རྩིས་ཀྱི་རི་མོ་ལབ་ཀྱི་རེད་པ། མི་ཚེ་གཅིག་གི་གང་ལྟར་སྐྱེ་བའི་དུས་ཚོད་དེ་ལ་གཞི་བྱས་བྱས་ནས་ང་རང་ཚོ་རྩིས་ཀྱི་ད་རི་མོ་བརྒྱབ་བྱས་ནས་གཟའ་སྐར་མའི་གནས་སྟངས་ཀྱི་རི་མོ་ཁོ་བརྒྱབ་ཡོད་རེད་པ། དེ་ཡིན་ཙམ་པ་དེ་ལ་ཡང་བལྟས་བྱས་ནས་ནི་ཕ་ནང་ངོས་ཀྱི་མིའི་གཤིས་ཀ་རེད། དེ་ནང་བཞིན་གྱི་ག་རེ་ལ་ཡང་འཇོན་ག་རེ་ལ་ཡང་ཞན་ཟེར་ཆོག་རེད་པ། མི་ཚེ་གཅིག་གི་གནས་སྟངས་སྡོམ་རེ་ཅིག་ང་རང་ཚོ་ཕར་ཞུས། དེའི་སྒང་དེ་ལ་ཁ་ཡོད་ལག་ཡོད་དེའི་ཐོག་ལ་ཡང་ག་རེ་ཡོད་རེད་ཞུ་དུས་ཙམ་པ་ཕར་ཕྱོགས་ལ་ཡང་དོགས་འདྲི་ཟེར་བ་རེད། མ་གསལ་བའི་རིགས་ག་རེ་ཡོད་པ་ཡིན་ནའི་བཀའ་འདྲི་གནང་ཆོག་གི་རེད་པ། དེ་ཡིན་དུས་ཙམ་པ་དེ་ལ་ཡང་ཁ་ཐུག་ལན་ཞུ་དུས་ཙམ་པ་ལ་ཡང་ང་ཚོ་བོད་པའི་སྐད་ཆ་མ་ཟེར་རྣག་ཐོག་གཙག་འཁེལ་ཡོང་གི་འདུག་ག་ངག་ཐོག་རྩིས་འབྲས་བསྐོར་བའི་ལམ་སྲོལ་དེར་ནུབ་ཕྱོགས་པ་ཚོས་དོ་སྣང་ཆེ་ཞིང་། བོད་མི་རྣམས་ཀྱིས་ཡིག་ཐོག་ཚེ་རབས་ལས་ཚེ་བསྐོར་བའི་སྲོལ་རྒྱུན་ལམ་སྲོལ་དེར་དོ་སྣང་ཆེ་བ་གནང་གི་ཡོད་འདུག་ཐེངས་འདིའི་སྨན་རྩིས་ཁང་གི་སྐོར་སྐྱོད་སྨན་པ་རྣམས་འཇར་མན་དང་སུད་སི་ནང་སྐོར་སྐྱོད་ཟིན་པ་དང་། ད་དུང་མུ་མཐུད་ཧྥ་རན་སི་དེ་ནས་སི་པན་གྱི་ནང་སྐོར་སྐྱོད་གནང་རྒྱུའི་འཆར་གཞི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནས་ཞུ་གི་ཡོད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།